Good morning ལྷན་རྒྱས། Good morning. ད་དེ་འགྲོ་ཕྱིན་ནས་ཉི་མ་གཉིས་པ་ཆགས་འགྲོ་གི་འདུག་ད་ད་ལྟ་ཡར་ལངས་གདོང་པ་བཀྲུ་རྒྱུ་དེ་ཡང་ཁ་ཐུག་དེ། བྷི་རེག་ཕ་སི་བྷི་རེག་ཕ་སི་ནི་ཇ་བཏུང་བ་འགྲོ་ཡ་མ། ཇ་ཅིག་བཏུང་བ་འགྲོ་མ་རེད། བསོད་ནམས་མོ་ལངས་ད་ལངས་ཚར་ཡོད་རྒྱུ་རེད། I think so. འུར་ཇ། Oh, good. ལངས་ཚར། Morning, morning. ད་འགྲོ་འགྲོ་ཇ་བཏུང་། चाय पिएंगे. ཆུ་བཏུང་ཡ། ཞོགས་ཀས་ལངས་ནས་དང་པོ་ཁ་ལངས་ནས་དང་པོ་ཆུ་བཏུང་དགོས་རེད་ལབ་འདུག་ཁ་ལངས་ནས། ཁ་ལངས་མ་རེད་ད། ཡར་ལངས་ནས་དང་པོ་ཆུ་བཏུང་དགོས་རེད་ལབ་འདུག་མི་དེ་ཚོས་ཨ། དགུན་ཁ་ཟླ་བ་གསུམ་གྱི་ཇ་ཀེཊ་འདི། དང་པོ་དེ་སླེབས་པ་དང་རྡོ་སྦིས་ལ་སྤྲོད་སྤྲད་པ། ལོན་ཌྲི་ལ། དང་པོ་རང་བཀྲུས་ནས་སྐམ་ནས་སྤྲད་སྟེ་ཡང་སོབ་སོབ་ཕྱིན་གྱོན་འགྲོ་ཡ་རེད་འདུག་ད་ཡང་གཙང་མ་འགྲོ་ཆ་དེ་གི། ཇ་ཀེཊ་དྲོ་ཞུ་དུ་གྱོན་རྒྱུ་སོང་། Oh my God. དགའ་འདུག་ལ། དགའ་འདུག་བདེ་མོ་རག་འདུག་གཙང་ང་བཟོས་འདུག་དགའ་གཙང་ང་བཟོས་དགའ་འདུག་ཨ་འགྲོ་ཡ། མཉམ་དུ་རློན་པ་དེ་འདུག་ད་འགྲོ་ཇ་བཏུང་བར་ཡར་ལོག་ཡ་རང་ཇ། मुंह पूजा तो करना है, ཤོད་ད། སྒོ་ལྕགས་རྒྱབ་ཁོ་ཡི་སྦ་ཁུག་ཁྱེར་ཤོག་ཧོ་ལོ། ཡ་ཡ་རྣམ་པ་ཚོ་ཨ་ནི། ད་རིང་ང་ཚོ་ཕ། ཧོང་ཀོང་མར་ཀེཊ་དུ་འགྲོ་འགྲོ་རོ། ཡ་ཡ་ངས་རྣམ་པ་ཚོ་ལ། སྟོན་གོ་མ་རེད། སྤྱི་བཏང་ཟ་ཁང་ལ་ཕྱག་རྟགས་འདུག་སྟེ་ཡིན་ནའི་རོ། ཇ་ཞིམ་པོ་མི་འདུག་ཡ། གང་ཞིག་ཁོང་ཚོ་གོང་ཆེན་པོ་དེ་འདྲ་གནད་འགག་མེད་དེ། ནི་ཇ་ཞིམ་པོ་དགོས་རོ། ང་ཚོ་ཡ་ཇ་གཅིག་མ་བཏུང་གོ་མ་རེད། ཌེ་ལི་རྟག་པར་བཏུང་ངེས་དྲང་མ་རོ། ཇ་གཅིག་བཏུང་རྒྱུ་དེ་ཞིམ་པོ་བཏུང་ན་ཡག་པོ་འདུག་ཞོགས་ཀས་ཡར་ལངས་པ་དང་། དེ་གི་ད་ལྟ་ན་ཇ་གཅིག་བཏུང་ཡར་འགྲོ་ཁྲུས་རྒྱབ། དེ་ནས་ག་རེ། ཡར་འགྲོ་ཧོང་ཀོང་མར་ཀེཊ་རྣམ་པ་ཚོ་ཏིས་ཨེ་པྲོ་ཅིག་སྟོན་འོ་རོ། ཤི་ལི་གུ་རི་ལ་ང་ཉོ་དགོས་དེ་འདྲ་ད་གལ་མེད་ད་ཡོ། དེ་ནས་ཡང་ལྟ་འོ་ད་ག་རེ་རག་འདུག་མ་རེད། ཉོ་དགོས་དེ་འདྲ་ད་གང་མི་འདུག་ཡོ། ད་ཡིན་ན་ལས་ཀ་མེད་ན་ལས་ཀ་དེ་བྱེད་ག་སླེབས་རོགས། ལས་ཀ་དེ་ད་ཕལ་ཆེར་ད་ལས་ཀ་ཚར་བ་ཚར་ཞུ་ཡོ། ད་ཡིན་ན་དེ་རིང་སྟོན་འོ་རོ། ལས་ད་ཝེ་ཇུ་རོ་རྒྱབ་ཇུ་རོ་ག་མོ་ལས་སོ། Finally ready हो गया. གདོང་པ་བཀྲུས་ཡོད་མ་རེད་ད་ཁོང་ཚོས་སོང་། བཀྲུས་ལོ་ཚང་མ་ཤེས། གདོང་པ་བཀྲུས་སྣུམ་བཀྲུས་ཚང་མ་ཤེས། ཨིན་སི་ཊ་གྷ་རམ་རིལ་ཡང་རྣམ་པ་ཚོ་ཕོ་ལོ་བྱེད་མེད་ན། ཕོ་ལོ་བྱེད་མ་ཤེས་བསོད་ནམས་མོ་གི་ལེ་ཊེ་སི་ཊི་ལེ་ཊེ་སི་ཊི་འདི་འདི་རིལ་བཟོས་ད་ཡ། སོག་སོག་འདི་འདི། མ་རེད། ཨིན་སི་ཊ་རིལ་བཟོས་རོགས་ཡ། མི་དེ་ཚོ་ཁ་ཤས་ཀྱིས་བྲིས་འདུག་ཟེར་ཡོ། ཁྱོད་བོད་པ་རེད་ཁྱོད་ལ་དྭགས་རེད་ལབ་ནས་ཡོ། འོ་ནས་རེད་ཤིང་འདི་ཅོག་ང་ཐ་མ་ཞིག་ང་མི་རེད་ལབ་པ། ང་མི་རེད་ལབ་ཟེར། ཇ་འདུག་ག་ལ་ཇ་བཏུང་དགོས་ཡོད། མོར་ནིང་། དེ་ལ་རོ་ཨ་ཡང་དེ་ལ་ང་ཚོ་བསྡད་ས་གི་དེ་མདུན་དེ་ག་རང་ལ་རོ་ཨ་ཊེག་སི་སྣ་ཁ་བཞི་ལྔ་འདུག ये वाला दाई, ये वाला टैक्सी किधर जाने वाला है सिलीगुड़ी? गैंगटॉक। गैंगटॉक, दार्जिलिंग। འོ་དེ་སྒང་དེ་ལ་ཡ་ཨ་ཊ་ཅིག་འདུག་སྒང ऊपर में भी एक आटा है। नामची अलग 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 जगह है। Yes. ཨོ། ད་རང་ལ་ཁྱོད་རང་རུམ་དང་ཊེག་སི་དང་གང་དང་དེ་ཕར་ཕྱི་ལོགས་ཕར་ཐོན་ན་རོ་བ་སི་ཊེ་ཤན་རེད་ཤག་ད་ང་ཚོ་ད་ག་རང་བསྡད་ཡོད་དང་པོ། ད་10དང་ཕྱེད་ཀ་ཞོགས་ཀས་ཀྱི་ད་འདུག་ཕྱིན་ཏེ་ཧོང་ཀོང་མར་ཀེཊ་འདུག་སླེབས་ཡོད། སྐད་གྲགས་ཚ་བོ། ད་འདི་ནང་ཅ་ལག་ཁེ་བོ་ཡག་པོ་ཞུ་དེ་འདྲ་རག་གི་རེད་ཟེར། སྔོན་མ་ཚར་གཅིག་སླེབས་ཡིན་འདུག་ཟོ། འགོ་ཚུགས་མི་འདུག་ཡ། འདི་ནང་ལ་ཅ་ལག་ག་རེ་ཉོ་དགོས་ཡོད་མེད། དེ་ཚོ་ཕ་ཡ་འགྲོ་ཟེར་འདི་ནས་ཡར་འདི་འདུག་རེད། ད་འདི་ནང་ལ་འཛུལ་འབའ། འདི་ནང་ལོགས་ལ་གཅིག་ག་རེ། ཅ་ལག་གོང་ཁེ་བོ་ལ་རོ། སྤྱི་བཏང་ནས་འདི་ནང་ལོགས་པུ་ར་རྒྱ་མི་ཅ་ལག་རེད་འདུག་གང་ས་རུ། ཧོང་ཀོང་ལ་ནི་པུ་ར་རྒྱ་མི་རེད་འདུག་ད་སྒོ་རྡུང་ས་ཅ་ལག་རང་རེད་ཤག་ད། ད་ཡིན་དུས་འདི་མཉམ་དུ་རྣམ་པ་ཚོ་ལ་ངེད་ཀྱི། ཧོང་ཏོང་ཧོང་ཏོང་པུ་ར་འཛུལ་ས། ཧོང་ཏོང་ཧོང་ཏོང་པུ་ར་འཛུལ་ས་ད་བྲེལ་བ་ཐུག་གི་པུ་ར། དེ་ཚོང་པ་དེ་ཚོ་ཡང་མྱུར་དུ་དེ་ནས་ཧོལ་ཆེ་ལ་ཡང་ཞྭ་མོ་དང་ལག་ཤུབས་དང་དེ་ཚོ་ཡང་དེ་ཚོ་ཡང་རང་ལ་ཁྱེར་འགྲོ་སྒོ་རྡུང་གི་རེད་ཡང་། ད་ང་ཚོ་དེ་ནས་ཡང་འགྲོ་རོགས་ལྟ་འོ་མ་རེད། རྣམ་པ་ཚོ་མཉམ་དུ་མཉམ་དུ་མཉམ་དུ་འགྲོ་འོ་མ་རེད། བུ་དེ་འདྲ་མཉམ། ང་ཉོ་དགོས་ད་མེད། ག་ཀུ་ཉོ་མེད་ད། ད་ད་འགྲོ་འོ་ད། སྐད་གྲགས་ཚ་བོ་དེ་ནང་གཅིག་འཛུལ་ག་འགྲོ། Let's see. དེ། ད་འགོ་བཙུགས་ཏེ་ཤོལ་དང་། ཨ་འདྲ་མང་པོ་འདུག Diamond Queen. ད་འདི་ལུང་པ་ལ་ཡང་སྐད་དེ་ཤེས་དགོས་འདུག་ཨ། གོ་ཐོ་མོ་ཐོ་མོ་སྟོ་ཏོ་སྟོ་ལ་ཡ་དེ་ནེ་པ་ལི་སྐད་དེ། ད་ང་ཚོ་ཧིན་དི་སྐད་རྒྱག་རོགས་ཡ་གཅིག་གང་ལ་ཡང་འདི་ཚོ་གོ་སྡུག་བསྔལ་འཇོག་འགྲོ། དེ་ད་ང་ཚོ་འཛུལ་ས་དེ་མ་རེད་དེ། ད་ཡར་འགྲོ་འདི་ནང་བལྟ་རོགས། མའིག་དེ་ཡོད་རེད་རོགས། མའིག་དེ་གས་མ་བྱིན་ནས་བཞག་ནས་ད་ག་འགྲོ་ད། ནང་ལ་ཉར་བཞག་ནས་མའིག་པུ་ར། མའིག་ཡོད་ན་ཡང་ཚུར་ཡོང་ཀེམ་ར་གི་ཡང་ཉེ་གི་ཡང་ཀྲོག་ཆུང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 ་དེ་སྤྲད་རོགས་ཡང་སོག་སོག་རེད། Let's check out guys, Hong Kong market. ད་འདི་ནང་སྒོ་ཟླུམ་པོ་རེད། Hong Kong Market. མ་ཉི་མ་ང་ཚོ་ཅིག་པ་ལ་མ་ང་ཚོ་དེ་ཚར་རོ། བྷི་རེག་ཕ་སི་ཊི་ཉུང་བ་ལ་རེད། དེ་ཙམ་མ་རེད། གོང་ཁེ་པོ་ཞེ་དྲག་མི་འདུག་དེ་ཇུ་ད། First copy. ཡོད་རེད་ལ་འདི་པུ་ར་ཕུལ་ཀ་ལེག་ཤན། ཇུ་ཏ་ད་ཉོ་ཡ་མི་འདུག་जेंट्स का जैकेट क्या है? कुछ है अलग? जेंट्स का है, ये फैंसी है, ये सब जेंट्स का है। किस टाइप का चाहिए बोलिए? वो देख सकते हैं, blue cargo jacket. किसका लिए भैया? किसका लिए था? कौन सा कलर का? ये एक। བེག་དེ་གྱོན་ར་སོབ་ད་ཧ་གོ་མི་འདུག་ལྟ་རོགས་སྣང་བ་འགྲོ་རོགས་ཡིན་ནའི་ཉོ་མ་ཐུབ་རོགས། ཀ་ལར་གཞན་པ་ཡོད་ལས་ཀྱང་ནག་པོ་ནག་པོ་བཅས་མི་འདུག་ये होगा इसका अंदर। हाँ, वो तो पाल पालो लागेल। ना, ऊपर से खुला है। না, ওটা না, ওটা ভিতরটা পাল আর ভালো লাগে না। এটা জিনিসটা ভালো, কিন্তু এটা কালার। दीदी, आइए ना अंदर। তোমাকে যে বুদ্ধিটা দিলাম, তারপরের থেকে যে শুরু করলো, বলে রান্নাই করবে। ཨ་འདི་འདུག་སེམས་མང་པོ་འདུག་ཡ་གའི་སི་དེ་ད་འདུག་ཕྱིན་ནས་ཕའི་ནལ་ལི་རུམ་ལ་སླེབས་ཚར་རོ། རུམ་ལ་སླེབས་ནས་ནི་དེ་རིང་ཉོ་ཆ་འདྲ་བོ་ལས་ཀ་ཏིས་ཡག་པོ་ཚར་སོང་། དེ་ནས་ཏིས་ཅིག་གཉིད་ཤོར་སོང་། ད་ད་ལྟ་ཡར་ལངས་དགོང་དག་7་དང་ཕྱེད་ཀ་ཟིན་ཙམ་ཞིག་ཁ་ལག་ཟ་འགྲོ་ཡ་པ། ཅི་ཞིམ་པོ་འདི་གས། ཅིས་བོལ། ཉོས་ཡིན་པ། གྲང་མོ་འདུག་ད་གས་དགོང་དག་ནི་མི་འདུག་ནི། ཨེ་མེ་ཅིང་འདུག་དངོས་གནས་རྣམ་པ་ཚོ་ལྟ་འདི་ཡག་པོ་འདུག་གི་མི་འདུག་ད་འདི་ལན་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། གོང་ཚད་དེ་མ་ལབ་པ་བྱེད་རོགས། ཡ་ལེ་སི་ཡན་འགྲོ་ད་ཁ་ལག་ཟ་ག་གྲོད་ཁོག་ལྟོགས་སྐྱེ། ཨོ་ཁེ། ཨན་སྟོན་རོགས་ཁ་ཐུག་ཁ་ལག་ཟ་ས། རུམ་དེ་ལྟ་ཡ་མ་ད། འདི་རེད་ལ་ཡིན་སོབ་སོབ་ཕྱིན། ཡ་ཡ་ནི། འགྲོ། སྐྱེས་པ་གར་ཐུག་པོ་རེད། འདི་ཕེ་ཤ་ནལ་རོ། ཕེ་ཤན་རོ་ཕེ་ཤན། མ་རེད་ནམ་པ། ད་ར་ཡག་ཤོས་ཟེར་ཟེར་ལོང་དེ། ཨོ་ཁེ། ད་ཊི་ཝི་ལི་མི་འདུག་ཡ་རུམ་ན། ཊི་ཝི་ད་མ་ཤེས་དགོས་ས་ད་མི་འདུག་ཡ། ཨོ་ཁེ། ད་ཁ་ལག་ག་རེ་ཡིན་ན་ལྟའོ། བོད་པ་ཁ་ལག་རག་ན་འགྲིག་ས་རེད་ཡ། ཨ་ནི་བོད་པ་ཁ་ལག་ད་ད་གིན་ཟ་ག་འཚོལ་ག་འགྲོ་བ་སོང་། ཆི་ལི་གུ་རི་ལ་ས་ལུ་ག་ར་ལས་ཅིག་ཡོད་རེད་ཟེར་རོ། ག་རུ་འགྲོ་བ་ཡང་རེད། འདི་གི་ ཤ་ཤ་ཡ་ཨ་ནི། ད་བོད་པ་ཁ་ལག་ནི་རག་མ་སོང་རོ། ཨ་ནི། ད་བོད་པ་ཁ་ལག་རག་རེད་ཡ། Next destination, yeah, we are going. ཞྭ་མོ་ག་འདྲ་ཉོས་ཞྭ་མོ་དུ་ད་ཨོན་ལན་ང་ཡིན་པ། ཧ་རེ། འདི་འགྲོ་ད། ཀོན་ཊོ་བར་སི་འདི་རེད། བདེ་སྐྱིད་གླིང་གི་ཀོན་ཊོ་བར་སི་རེད་ད། བུ་ཀུན་དགའ་དང་། ཨ་ནི་གཞན་པ་ག་རེ་ཡ་གཞན་པ་འཇོག་ག་རེ། བུ་བཀྲ་ཤིས། བུ་བཀྲ་ཤིས་དང་བུ་ཀུན་དགའ་ཀོན་ཊོ་བར་སི་འདི་ད་ལྟ་ཚར་མི་འདུག་ཨོ་ཀེ། མུ་མཐུད་ནི་དང་མུ་མཐུད་ནི། ཡ་ཡ་ཡ། ད་ཁ་ལག་ཟ་གོ། རུམ་ཕྱི་ལོགས་ཐོན་ཡོད་པ། གྲང་མོ་ཡོད་དེ་གེ་ཇོ་རུམ། ཕྱི་ལོགས་ལ་གྲང་མོ་འདུག་དེ་གེ། རྣམ་པ་ཚོ་ངའི་བརྙན་ཐུང་གསར་པ་ལྟ་གི་ཡོད་ན་ན་བུ་དེ་འདྲ་ལྟ་མེད་ན་ལྟ་རོགས་བྱེད། རྒྱབ་སྐྱོར་གནང་མེད་གནང་རོགས་བྱེད། ད་འདི་ནང་འགྲོ་ཡིན། ད་བོད་པ་ཁ་ལག་ཟ་འགྲོ་ཡིན། ཧིམ་གིར་ཧི་མ་ལ་ཡ་ཧི་མ་ལི་ལ་ཞིག་འདུག་དེ་འདུག་དེ་ཊི་བེཊ་ཤོབ། ང་ཚོ་རུམ་འདིར་དེ་གློག་པར་འདུག་དེ་དེ་ལ་ང་ཚོ་བསྡད་ཡོད་ས་ཐི་ལ་དེ། ཨོ་ཁེ་རེད་ཧ་ལེ། Let's see. ཁ་ལག་ཟ་ད། ཡ་ད་ཁ་ལག་ག་རེ་ཡིན་ད་དེ་ཐ་ལི་ཡིན་ཟེར་གི་དེ་ཁ་ལག་སྒོ་སྒོ། खाना क्या है? मोमो नहीं है, मोमो। चिकन। चिकन मोमो है, मटन वो लांगशा मोमो नहीं है। Chicken, only chicken. Only chicken है। थुक्पा है। खाली राइस, राइस और मोमो, मोमो। चिकन। སྐུ་པར་འདྲ་བོ་འདུག་རོ། ངའི་སེམས་པ་ལ་ད་ཁོང་ཚོ་གསུམ་སྐུ་པར་འདྲ་བོ་འདུག་མོག་མོག། इधर बाहर में टिबेटन फूड करके लिखा है आपने, मोमो। वो अवेलेबल नहीं है अभी। त्यही त भयो किन अर्को माग्दैछ। थुक्पाहरू। थुक्पा མི་འདུག་མོག་མོག་མི་འདུག་ཡ་ཡ་ཡ། ད་མི་འདུག་ད་བྱས་མེད་ད། ད་ཁ་ཅིག་མ་ག་དེ་དུ་ཆུ་བོད་པ་ཁ་ལག་ཟ་ས་དེ་ལ་ཅི་ཀིན་མོག་མོག་རེད་རོ། ཞིམ་པོ་འདུག་ད་འགྲིག་ཤག་ཡག་པོ་འདུག་ཐ་ལི་ད་འདི་འདྲ་ཅིག་རེད་ཤག་ཤ་ཡག་པོ་འདི་མི་འདུག་ཐ་ལི་ད་རོ་ཨ། ད་ལྟ་ང་ཚོ་ཉིན་གུང་ཅིག་ཟ་ཡིན་པ། བང་ང་ལི། བང་ང་ལི་རེད། ཨ་རེ་ཀོང་གོ་མར་ཀེཊ། ཀོང་གོ་མར་ཀེཊ་ཕྱི་ལོགས་ལ་ཅིག་ཟ་ཡིན། མ་ཊན་གྱི་ཐ་ལི། ང་རེ་ཞིམ་པོ། ད་ལྟ་ཏི་ཅི་གྷི་རེ་བི་ཏི་ཅི་སྐྱོ་དྲགས་ཤག་ནི་མོག་མོག་དཔེ་ཞིམ་པོ་འདུག་ཡ། མོག་མོག་ཨོ་ཁེ་རེད་ཤག་ཡག་པོ་བྱུང་སོང་། ད་དགོང་དག་ཁ་ལག་དེ་རིང་ཡང་སྔ་པོ་དཔེ་ཟ་ཡིན། ཆུ་ཚོད་ག་ཚོད་ཟ་ཡིན་ལབ་པ། དེ་དུས་ཆུ་ཚོད་7པ། 7པ་ཏག་ཏག་ཁ་ལག་འདུག་ཟ་ཡིན། རང་རང་དེ་ང་ཚོ་ཧོ་ཊེལ་གྱི་མདུན་ཁོ་རང་ལ་ཟ་ཁང་ཞིག་འདུག་ཡོད། ཨོ་ཁེ། ཟ་ཁང་འདི་འདྲ་ཞིག་འདུག Tibetan restaurant ཟ། ཡ་ཡ། ཨོ་ཕའི་ནལ་ལི་འདུག་བྱས་ནས་ད་དེ་རུམ་ལ་སླེབས་ཚར་ཡིན། ཨ་ནི་ཁ་ལག་འདི་འདྲ་ཅིག་རེད་ཤག་རོ། ཉིན་གུང་ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་ནི་དགོང་དག་དེ་ད་འདི་འདྲ་ཅིག་རེད་ཤག་ཨ་ནི་ཕའི་ནལ་ལི་འདུག་བྱས་ནས་ད་དེ་རིང་གི་ཝི་ལོག་དེ་ད་ག་རང་འཛུམ་བཞག་གི་རོ། ཤི་ལི་གུ་རི་ཝི་ལོག་དེ། ཨ་ནི་དེ་རིང་ང་ཤི་ལི་གུ་རི་ལ་ག་རེ་བྱུང་ཡོད་མེད་ཨིན་སི་ཌེན་ཊི་དེ་ང་དང་བསོད་ནམས་བར་ལ་སྡུག་ཅག་ཅིག་བྱུང་སོང་རོ། འདི་ཡང་རྣམ་པ་ཚོ་ནེག་སི་ཝི་ལོག་ནང་ལ་ང་འདུག་བྱས་ནས་ཡག་པོ་བྱས་ནས་འགྲེལ་བཤད་རྒྱག་གི། རྣམ་པ་ཚོ་ལ་ཕན་ཐོགས་ཡ་གི་རེ་བ་ཡོད། མཉམ་དུ་ད་དེ་རིང་འགོ་ནས་ཞུ་ད་རྣམ་པ་ཚོ་གི་བརྙན་ཐུང་དེ་ག་འདྲ་ཆགས་ཡོད་མེད་དེ་རྣམ་པ་ཚོ་མཆན་རྒྱག་རོགས་གྱིས། གལ་སྲིད་རྣམ་པ་ཚོ་སྤྲོ་བྱུང་ཡོད་ན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་རོ། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ད་ལྟ་ལྟ་བསྡད་ཡོད་ན་སབ་སི་ཀ་རའིབ་གནང་རོགས་གནང་རོ། འདི་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་གཞན་པ་གང་ལབ་ཡ་མི་འདུག་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས། བོད་རྒྱལ་ལོ། ནེག་སི་ཝི་ལོག་ནང་འདུག་བྱས་མཇལ་ཡོང་རོ། ཨོ་ཁེ། ཚེ་རིང་བོད་རྒྱལ་ལོ། བན་དེ་མ་ཏ་རམ། སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད། ད་ལྟ་རང་བ་དེ་རྒྱུག་དམར་པོ་དེ་མནན་དང་། ཨོ་ཁེ། བོད་རྒྱལ་ལོ།